ད་རེས་ཉེ་ཆར་གནམ་ཐོག་ནས་པར་ལེན་བྱས་པའི་གནས་ཚུལ་འདིའི་ནང་ལ་མཐོང་གསལ་ལྟར། ར་ཤི་ཡའི་དཔུང་དམག་གིས་ཡུཀ་རེན་གྱི་གྲོང་ཁྱེར་ཨིར་པིན་གྱི་ནང་ལ་དྲག་རྒོལ་ཚབས་ཆེ་བྱས་ཏེ། གྲོང་ཁྱེར་གྱི་རྨང་གཞིའི་སྒྲོམ་གཞི་གཏོར་སྐྱོན་ཚབས་ཆེ་བཏང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཡུཀ་རེན་རྒྱལ་ཡོངས་ཀྱི་ནང་ལ་ཨི་སི་ཊར་དུས་ཆེན་གྱི་རྗེས་སུ། ཡུཀ་རེན་གྱི་མི་མང་རྣམས་ཀྱིས་འདི་ལོའི་དམག་འཁྲུག་འདིའི་ནང་ལ་མང་ཆེ་བ་ཞི་བའི་མི་སེར་ཐེ་བའི་མི་མང་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མྱ་ངན་རྗེས་དྲན་ཞུས་གནང་ཡོད་པ་རེད། དེའི་བར་ན་ཡུཀ་རེན་རྒྱལ་ཁབ་འདི་བཞིན་ར་ཤི་ཡའི་བཙན་འཛུལ་འདི་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་ཨ་མི་རི་ཀས་འགོ་ཁྲིད་པའི་ནུབ་ཕྱོགས་ཡུལ་ཁག་གིས་ཡུཀ་རེན་ལ་རྒྱབ་སྐྱོར་འགྱུར་བ་མེད་པ་གནང་རྒྱུའི་ཁས་ལེན་ནན་ཏན་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ནི་ཡུཀ་རེན་གྱི་དམག་འཁྲུག་འདིའི་དུས་རིང་ལ་གཟིགས་སྐོར་དུ་ཕེབས་མཁན་ཨ་མི་རི་ཀའི་ཆབ་སྲིད་མི་སྣའི་གོ་གནས་མཐོ་ཤོས་དེ་ཡིན་པ་དང་། ཁོང་གིས་གྲོས་ཚོགས་ཀྱི་འཐུས་མི་སྐུ་ཚབ་ཚོགས་པ་ཞིག་དབུ་ཁྲིད་གནང་སྟེ། ཡུཀ་རེན་གྱི་རྒྱལ་ས་ཀིབ་ཏུ་གཟིགས་སྐོར་དུ་ཕེབས་ཏེ། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་རྒྱབ་སྐྱོར་གྱི་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་བཅའ་བཞུགས་ཡུཀ་རེན་གྱི་གཞུང་ཚབ་པ་ལྕམ་ཨོག་ས་ན་མར་ཁོ་ཝོ་གིས་འདིའི་སྐོར་ལ་གསུངས་གསལ། It was a special delight to see. ལྕམ་ནན་སི་པེ་ལོ་སི་མཆོག་དང་སྐུ་ཚབ་ཚོགས་པ་འདི་རྒྱལ་ས་ཀིབ་ཏུ་གཟིགས་སྐོར་དུ་ཕེབས་པ་དེ་ལ་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་། འདི་ནི་ཨ་མི་རི་ཀའི་ནང་ལ་ཡུཀ་རེན་ལ་རྒྱབ་སྐྱོར་དེ་དག་མཚོན་གྱི་ཡོད་རེད། ཡུཀ་རེན་གྱིས་རང་དབང་དང་དམངས་གཙོའི་དོན་དུ་འཐབ་རྩོད་འདིའི་ནང་ལ་ཨ་མི་རི་ཀའི་སྤུན་ཟླ་མི་མང་རྣམས་ཀྱིས་ང་ཚོའི་རྒྱབ་ཏུ་ཡོད་པ་དེ་ང་ཚོས་ཤེས་ཚོར་ཡོད། For democracy. ལྕམ་ནན་སི་པེ་ལོ་སི་མཆོག་དང་ཁོང་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པ་འདི་ཡིས་ཡུཀ་རེན་གྱི་ནང་ལ་གཟིགས་སྐོར་བསྒྲུབས་པའི་རྗེས་སུ་པོ་ལན་ཡུལ་དུ་ཕེབས་ཏེ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཡུཀ་རེན་ལ་དམག་དོན་རོགས་རམ་འཕར་སྣོན་ཞིག་གནང་རྒྱུའི་འཆར་གཞི་འདིའི་སྐོར་ལ་གླེང་སློང་གནང་ཡོད་པ་རེད། It's $33 billion. ཨ་སྒོར་ཐེར་འབུམ་33གྱི་རོགས་རམ་འདི་ནི་ཁྱོན་འབོར་ཧ་ཅང་ཆེན་པོ་རེད། ང་ཚོས་འདིའི་སྔོན་དུ་ཡང་ཨ་སྒོར་ཐེར་འབུམ་13དང་གྲངས་ཆུང་6གི་རོགས་རམ་གནང་ཟིན་པ་འདིའི་ཐོག་ལ་ང་ཚོ་དགའ་སྤོབས་ཆེན་པོ་ཡོད། རོགས་དངུལ་འདི་དག་ད་ཆ་རྫོགས་ཉེར་ཡོད་རེད། Drop of that. ཨ་མི་རི་ཀའི་རོགས་དངུལ་འདི་དག་མང་ཆེ་བ་ཡུཀ་རེན་གྱི་དམག་མི་ཚོ་ལ་དྲག་ཆས་གོ་མཚོན་གྱི་རོགས་རམ་ཡིན་པ་དང་། བརྙན་པར་འདིའི་ནང་ལ་ཡུཀ་རེན་གྱི་རྒྱལ་སྲུང་དཔུང་དམག་གིས་ར་ཤི་ཡའི་དམག་འཁོར་ཞིག་གཏོར་བཤིག་བཏང་བའི་གནས་ཚུལ་དེ་སྟོན་གྱི་ཡོད་པ་རེད། འོན་ཀྱང་ཁོང་ཚོས་དྲག་ཆས་གོ་མཚོན་གྱི་རོགས་རམ་འཕར་སྣོན་དེ་དག་གང་མྱུར་གནང་རྒྱུར་རེ་སྐུལ་གནང་གི་ཡོད་པ་རེད། Every day we don't send them more weapons. ང་ཚོས་ཡུཀ་རེན་ལ་གོ་མཚོན་གྱི་རོགས་རམ་དེ་དག་མགྱོགས་མྱུར་མ་བཏང་པ་ཡིན་ན། ཉི་མ་རེ་རེ་ལ་མི་མང་བ་སྲོག་སྐྱོན་དང་དམག་འཁྲུག་འདིའི་ནང་ལ་ཁོང་ཚོ་ལ་ཕམ་ཉེས་ཡོང་བའི་ཉེན་ཁ་ཡང་ཡོད་རེད། ངའི་བསམ་ཚུལ་བྱས་ན་ཁོང་ཚོ་ལ་དམག་འཁྲུག་འདིའི་ནང་ལ་རྒྱལ་ཁ་ཐོབ་ཀྱི་རེད། ཡིན་ན་ཡང་རྒྱལ་ཁ་ཐོབ་རྒྱུར་ང་ཚོས་ཁོང་ཚོ་ལ་ལག་ཆ་གོ་མཚོན་སྤྲོད་དགོས་ཀྱི་རེད། But we have to give them the tools to do it. དེའི་བར་ན་གྲོང་ཁྱེར་ཅེར་ནིབ་འདི་ལྟ་བུ་ཡུཀ་རེན་གྱི་གྲོང་ཁྱེར་མང་པོའི་ནང་ལ་ར་ཤི་ཡའི་དཔུང་དམག་གིས་མེ་སྒྱོགས་དང་འབར་མདེལ་གྱི་གཏོར་བཤིག་ཚབས་ཆེ་བཏང་བའི་ཞིག་རོ་ས་རྡོ་དེ་དག་གཙང་བཟོ་དང་སླར་གསོའི་ཆེད་དུ་དཀའ་ཚེགས་ཆེ་བའི་ལས་དོན་རྒྱ་ཆེ་ཞིག་བྱེད་རྒྱུར་བསྡད་ཡོད་པ་རེད། ཉེ་ཆར་ཡུཀ་རེན་གྱི་དཔུང་དམག་གིས་རྒྱལ་ས་ཀིབ་ཀྱི་ཕྱོགས་སུ་ར་ཤི་ཡའི་དམག་དཔུང་ཞིག་མདུན་སྐྱོད་བྱེད་བཞིན་པ་དེ་དག་བཀག་འགོག་བྱེད་རྒྱུར་གྲོང་གསེབ་ས་ཁུལ་ཞིག་གི་ནང་ལ་ཆེད་མངགས་ཆུ་ལོག་བཏང་བ་དང་། ས་གནས་ཡུལ་མི་རྣམས་ཀྱིས་ར་ཤི་ཡའི་བཙན་འཛུལ་ཞིག་འགོག་ཐབས་སུ་ཐབས་ཇུས་འདི་ནི་འོས་ཤིང་འཚམས་པ་ཞིག་ཡིན་པའི་བསྔགས་བརྗོད་གནང་གི་ཡོད་པ་རེད། ཡུཀ་རེན་གྱི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡུ་པོལ་གྱི་ནང་ལ་ར་ཤི་ཡའི་དཔུང་དམག་དང་། ར་ཤི་ཡ་ལ་ཕྱོགས་ཞེན་ཅན་གྱི་ཁ་བྲལ་བའི་དཔུང་ཚོགས་ཀྱིས་མཐའ་འཁོར་བཀག་སྐྱིལ་འོག་ལ་ཚུད་པའི་ཡུཀ་རེན་གྱི་ཞི་བའི་མི་སེར་ཚོ་ལ་མཐའ་མར་རེ་བའི་གཏམ་བཟང་ཞིག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞི་བའི་མི་སེར་རྣམས་ཉེན་གཡོལ་གྱི་ཆེད་དུ་བདེ་འཇགས་ཀྱི་འགྲུལ་ལམ་བཟོ་རྒྱུའི་ལས་དོན་དེ་དག་འགོ་འཛུགས་གནང་ཟིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཉིན་ཤས་ཀྱི་སྔོན་དུ་གཞུང་འབྲེལ་མི་སྣ་ཁག་གིས་ཕྱིར་བསྒྲགས་གནང་བའི་བརྙན་པར་འདིའི་ནང་ལ། གྲོང་ཁྱེར་མ་རི་ཡོ་པོལ་གྱི་ངར་ལྕགས་བཟོ་གྲྭ་འདིའི་ས་འོག་གམ་གནས་ཀྱི་ནང་ལ་སྒོ་སྲུང་བ་ཚོས་ཡུཀ་རེན་གྱི་རྒྱལ་གླུ་གཏོང་བཞིན་པ་རེད།